དགེ་རྒན་གྱི་གླ་ཚོ་ལྟ་དང་། དགེ་རྒན་གླ་ཁ་སང་ང་ར་ཡི་བེད། དངོས་གནས་དེ་འདྲ་ད་ག་འདྲ་ཡིན་ན་བསམ་སོང་། ང་ཚོ་ད་ལྟ་སློབ་གྲྭ་ཁ་ཤས་ལ་དགེ་རྒན་གྱི་གླ་ཕོགས་འདི་སྟོང་ཕྲག་15་རེད་འདུག་བ། སྟོང་ཕྲག་15་དེ་དེང་སང་རེད་བ། བོད་མི་སྒྲིག་འཛུགས་ཀྱི་ཡི་གེ་པི་ཡོན། པི་ཡོན་ལས་ཉུང་བ་རེད་ཤག་ད་དེ་འདྲ་ཅིག་གི་རེད་བ། འཛིན་གྲྭ་ནང་ལ་སྤུ་གུ་ཚོ་ལ་དོ་སྣང་སྤྲད་དགོས་རེད་པས། སོ་སོ་མི་ཚེ་སྐྱེལ་ཡག་གི་ཡོད་རེད་བ། དང་པོ་ཅིག་ག་རེ་ཡིན་ནའི་ད་ཅིག་གླ་ཕོགས་ཤིག་དགོས་རེད་བ། གསོལ་ཕོགས་ཤིག་དགོས་རེད་བ། དེ་ཡིན་ཙང་དགེ་རྒན་གྱི་གླ་ཕོགས་སྤར་ཡག་དེ་གལ་ཆེན་པོ་རེད་ཤག་དཀའ་ངལ་གཅིག་ད་ག་རང་རེད། ཁོ་རང་ཚོ་གླ་ཕོགས་གསུང་གི་ཡོད་རེད་ག་དུས་ནས། རེད་བ། བྱས་གླ་ཕོགས་དེ་ཐོག་ལ་དཀའ་ངལ་འདུག་བྱས་བྱས་གསུང་གི་ཡོད་པ་ནང་བཞིན་གྱི་ད་ལྟའི་ད་ཤེས་རིག་བཀའ་བློན་རེད། ད་ག་ནང་བཞིན་ཤེས་རིག་དྲུང་ཆེ་རེད། ད་ག་ནང་བཞིན་ད་སམ་བྷོ་ཊའི་འགན་འཛིན་རེད། ཚང་མ་ལོག་གི་གང་ལྟར་དེའི་ཐོག་ལ་ཡ་ཤུགས་ཅིག་བསྐྱོན་གནང་བྱས་བྱས་ད་ད་ལྟའི་ཆ་ལ་ཡ་ད་སློབ་གྲྭ་ཁག་གི་སློབ་སྤྱི་ཡིན་ནའི་རེད། སློབ་སྤྱི་གཞོན་པ་ཡིན་ནའི་རེད། ཅིག་ད་ག་ནང་བཞིན་ཅིག་གི་ལྟ་གྲུབ་དགེ་རྒན་ཡིན་པ་ཡིན་ནའི་རེད། ཚང་མ་ལོག་ལ་ཡ་གང་ལྟར་ད་ཟླ་བ་ལ་ཡ་གང་ལྟར་སྟོང་ཕྲག་40་སྒང་ལ་གང་ལྟར་ཕོགས་ཅིག་གནང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་འདི་ཚོ་ཅིག་ང་ཚོ་ཁ་ནས་བཤད་ཡ་དང་ལག་པས་ལག་ལེན་བསྟར་ཡ་གཉིས་ཁག་པོ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་འདི་ད་ག་ནང་བཞིན་ད་JNU་གི་སློབ་ཡོན་ཐོག་ལ་འགྱུར་བ་ཆེན་པོ་ཅིག་ཕྱིན་ཡོད་རེད། འདི་ཚོ་ཚང་མ་ལོག་ཅིག་ཁ་སོག་རེད། ལས་སླ་པོ་མ་རེད་བ། གནས་ཚུལ་འདི་ཚོ། རྒྱ་གར་གཞུང་ལ་ཡང་གཏུག་དགོས་ཀྱི་ཡོད་རེད། རེད་བ། འདི་ཚོ་ཅིག་ག་ཚོད་རེད། ང་རང་ཚོ་བཤད་པ་ནང་བཞིན་ཅིག་ཡོང་ཐུབ་ཡ་མེད་པ་ཡིན་དུས་ག་ལ་ད་ལྟའི་གི་ཨ་ནི་ཅིག་ག་རེ། དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་དངོས་གནས་ཡིན་སྐུ་ལས་བསྐྱོན་ཡོད་རེད་འདིའི་ཐོག་ལ་ཡ། རེད་བ། ད་ག་ནང་བཞིན་ཤེས་རིག་དྲུང་ཆེ་རེད། ད་ག་ནང་བཞིན་ཤེས་རིག་ནང་ལ་ཡ་ཕྱག་ལས་གནང་མཁན་ལས་བྱེད་རེད། ད་ག་ནང་བཞིན་སམ་བྷོ་ཊ་འགན་འཛིན་རེད། ལས་བྱེད་རེད། ད་སློབ་གྲྭ་ཁང་ནང་ལ་ཡ་སློབ་སྤྱི་རེད། སློབ་སྤྱི་གཞོན་པ་རེད། དགེ་རྒན་ཚང་མ་ལོག་གི་གང་ལྟར་དེ་ལ་ཡ་ཧུར་ཐག་འབད་ཐག་ཅིག་གནང་བྱས་བྱས་ད་ལྟའི་ཆ་ལ་ད་ང་ཚོ་སློབ་གྲྭ་འདི་གའི་འདི་དངོས་གནས་ཡིན་གཟེངས་སུ་ཐོན་པ་ཅིག་ཡོང་ཡ་འདི་གའི་འདི་ཁོ་རང་ཚོ་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་དུས་གང་ལ་ཨ་ནི་ངས་ཚང་མ་ལོག་ལ་ཡ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡོད།